སོ། ད་ང་ཚོ་སོག་ལུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་དེ་དང་། དེ་ནས་ཡང་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཞུ་བ་ཞེས་པ་ལ། ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་བཞུགས་པའི་ནང་ནས། དང་པོ་ཐུན་མོང་ཕྱིའི་སྔོན་འགྲོ་རེད། དེ་ལ་ཡང་དལ་འབྱོར་རྙེད་པར་དཀའ་ཚུལ། ཚེ་མི་རྟག་པ་ཡིན་ཚུལ། འཁོར་བའི་ཉེས་དམིགས་ཡོད་ཚུལ། ལས་རྒྱུ་འབྲས་ཡོད་ཚུལ། ཐར་པའི་ཕན་ཡོན་བསྟན་པ། བཤེས་གཉེན་བསྟེན་ཚུལ་བསྟན་པ་དེ་རྣམ་པ་རྩ་བའི་ས་བཅད་དྲུག་ཡོད་པའི་ནང་ནས། དང་པོ་དལ་འབྱོར་རྙེད་དཀའ་ཚེ་མི་རྟག་འཁོར་བའི་ཉེས་དམིགས་གསུམ་པོ་དེ་གོང་དུ་ཞུས་ཚར་ནས། དེ་ནས་བཞི་པ་ལས་རྒྱུ་འབྲས་ཁྲིད་བཤད་པ་རེད། ལས་རྒྱུ་འབྲས་ཡོད་ཚུལ་བཤད་པ་དེ་ལ་ཡང་སྤང་བྱ་མི་དགེ་བ་བཅུ་བའི་གི་ལས་འབྲས་གཉིས་བཤད་པ་དང་། བླང་བྱ་དགེ་བ་བཅུ་གི་དེ་ནས་ལས་འབྲས་བཤད་པ། ཐམས་ཅད་ལས་ཀྱི་རང་བཞིན་དུ་བསྟན་པ་དེ་རྣམ་པ་གསུམ་ཡོད་པའི་ནང་ནས། དེ་ཁ་སང་ཡན་ཆད་ད། སྤང་བྱ་བཅུ་པའི་མི་དགེ་བ་བཅུ་བཤད། དེ་གི་འབྲས་བུ་བཞི་རེ་བཞི་རེ་དང་འབྲས་བུ་40་དུ་བཅས་པ་དེ། དེ་ནས་ཡོད་ཚུལ་གོང་དུ་བཤད་ཚར་བ་རེད། ད་དེ་རིང་ང་རང་ཚོ་དེ་ནས་དོན་གཉིས་པ་ད་བསྒྲུབ་བྱ་དགེ་བའི་གི་ལས་རྣམ་པ་བཅུ་ནས་གསུངས་པ། འོ་ད་དེ་ནས་མར་ལ་རིམ་པ་བཞིན་དུ་འགྲོ་དགོས་ཡ་ཅིག་རེད་འདུག་དེ་ཡིན་དུས་ད་དོན་གཉིས་པ་བསྒྲུབ་བྱ་དགེ་བའི་གི་ལས་ནི་རྣམ་པ་བཅུ་སྟེ་གསུངས། ད་ཁ་སང་གོང་ནས་ཞུས་པ་གི་མི་དགེ་བ་བཅུ་པོ་དེ་ཕར་སྤངས་ཚར་མཚམས་དེ་ལ་དེ་ནི་ལྡོག་ཕྱོགས་ཀྱི་ད་དགེ་བ་རྣམ་པ་བཅུ་རེད་འགྲོ་གི་རེད་བསམ། ད་མི་དགེ་བ་རྣམ་པ་དེ་ནི་བཅུ་ཟེར་མཁན་དེ་ནི་ད་ཤེས་ཤེས་པ་ཅིག་རེད། སྲོག་གཅོད་རྐུ་དང་མི་ཚངས་སྤྱོད་དང་རྫུན་གསུངས་པ་དེ་ངག་ལུས་ཀྱི་མི་དགེ་བ་རྣམ་པ་གསུམ། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་བ་ངག་གི་མི་དགེ་བཞི་པོ་མཐོལ་ལོ་བཤགས་གསུངས་པ་ནང་གི་ངག་གི་རྣམ་པ་བཞི། བརྣབ་སེམས་གནོད་སེམས་ལོག་པར་ལྟ་བ་དེ་ཡིད་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས་གསུངས་པ་ནང་བཞིན་གྱི་གཅིག་ཡིད་ཀྱི་མི་དགེ་བ་གསུམ་སྟེ། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དག་དང་། གང་ཡང་ཡིད་ཀྱི་རྣམ་གསུམ་པོ། མི་དགེ་བཅུ་པོ་གསུངས་བྱ་རྒྱུ་ཅན། འོ་ད་དེ་ནི་ས་གཞི་རྒྱས་པ་ཨ་ནི་ཡོང་དུ་ད་ཞུས་ཚར་བ་ཅན་གྱི་རེད། ད་དེའི་མི་དགེ་བ་བཅུ་པོ་དེ་ཧ་དེ་གོ་ངོ་དེ་ཤེས་ཚར་མཚམས་ལ། དེའི་མི་དགེ་བཅུ་པོ་རིམ་པ་བཞིན་དུ་ཕར་སྤོང་བའི་གི་དམ་བཅའ་ཡོངས་སུ་བརྗོད་ཅིང་སྤོང་བའི་གི་དེ་ནི་ཚུལ་ཁྲིམས་ཡོངས་སུ་བླང་བྱ་བའི་གི་ངོ་བོ་དེ་ལ་གནས་ཤིང་ངོ་བོ་ཚུལ་ཁྲིམས་ལ་གནས་ཤིང་། ཨེ་ནི་ལྡོག་ཕྱོགས་ཀྱི་དགེ་བ་རྣམ་པ་བཅུ་པོ་དེ་དེ་ཚུར་དང་དུ་བླང་བྱ་བ་ཅིག་ལ་དེ་ནི་དགེ་བ་བཅུ་ཟེར་གྱི་འདུག་གསུངས། ད་དེ་ཆགས་མེད་རིན་པོ་ཆེ་གིས་མི་དགེ་བཅུ་པོ་སྤོང་བ། དགེ་བ་བཅུ་གཞན་གྱི་སྲོག་བསྐྱབ། སྦྱིན་པ་གཏོང་བ་དང་། སྡོམ་པ་སྲུང་ཞིང་བདེན་པ་སྨྲ་བ་དང་། མཁས་པ་བདུན་དང་ཞི་དང་དྲང་པོ་སྨྲ། དོན་དང་ལྡན་པའི་གཏམ་བརྗོད་འདོད་པ་ཆུང་། བྱམས་དང་སྙིང་རྗེ་སྒོམ་ཞིང་ཆོས་ལ་སྤྱོད། དགེ་བ་དེ་རྣམས་ཀུན་ལ་ཡི་རང་ངོ་གསུངས་བྱ་རྒྱུ། འོ་ད་དེ་དུ་གཅིག་པ་རེད། དེ་འདྲ་ཞིག་ནས་མར་ནས་གསུངས་བྱ་གི་འདུག་འོ་ད་དེའི་དོན་དག་དེ་གསལ་བར་བྱེད་པ་ལ་སྤྱིར་མི་དགེ་བ་བཅུ་པོ་དེ་དག་གི་ནི་ཉེས་དམིགས་ཤེས་ནས་དེ་མི་བྱེད་སྙམ་པའི་སྡོམ་པ་ཡང་དག་པར་བླངས་པ་དེ་ལ་དེ་ནི་དགེ་བ་བཅུ་ཡིན་གསུངས་པ་རེད་མ་གཏོགས་བཅུ་པོ་ད་དགེ་བ་བཅུ་ཟེར་མཁན་ལོགས་སུ་བཅུ་པོ་ཅན་གྱི་ཅིག་མི་འདུག་གསུངས་པ་ཅིག་དེ་རེད། དེ་ནི་མི་དགེ་བཅུ་པོ་དེ་ད་གོང་ནས་བཤད་ཟིན་པ་དེ་གསུམ་པོ་དེ་ལུས་ཀྱི་སྒོ་ནས་ད་ང་གི་མི་དགེ་བ་གསུམ་དེ་བྱེད་ཀྱི་མེད་བསམ་ནས་སྡོམ་པ་དམ་ཚིག་བླངས་རང་གི་དམ་བཅའ་བཞག་དེ་ནི་ཁས་ལེན་དམ་བཅའ་བྱེད་འདུག་རྒྱུ་ཅན་དེ། ངག་གི་མི་དགེ་བ་བཞི་ཤ་སྤོང་ཐུབ་ན་ཡང་ངག་གི་མི་དགེ་བ་བཞི་པོ་འོ་ན་གང་ཡང་རུང་བ་ཅིག་ངས་མི་བྱེད་བསམ་པ་ལྟ་བུའི་གི་བསམ་པ་ཀུན་སློང་སྔོན་དུ་འགྲོ་བ་ལ་བརྟེན་ནས་དེ་ནས་མི་བཟོད་པའི་གི་དམ་བཅའ་སྡོམ་པ་ལེན་དགོས་ཀྱི་རེད་གསུངས་པ་རེད། སེམས་ཀྱི་སྒོ་ནས་ཏེ་དཔེ་དེ་ནང་བཞིན་བྱས་དེ་ནི་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་ཡོང་ཐུབ་ན་གསུམ་ཀ་ཡང་ན་གང་ཡང་རུང་བ་གཅིག་འོ་ན་གང་ཡང་རུང་བ་གང་རུང་གཅིག་ལ་སོགས་པ་མི་བྱེད། སྡོམ་པ་དམ་ཚིག་ད་དམ་བཅའ་དང་དམ་བཅའ་ཞིང་ཁས་ལེན་དམ་བཅའ་བྱེད་དགོས་པ་ཅན་གྱི་དེ་འདྲའི་གི་ངོ་བོ་དེ་ལ་སྡོམ་པ་ཟེར་གྱི་རེད། ད་སྡོམ་པ་ལེན་དགོས་ཀྱི་རེད་གསུངས་པ་དང་སྡོམ་པ་དང་ཚུལ་ཁྲིམས་དོན་དག་གཅིག་པ་རེད། ཚུལ་ཁྲིམས་དང་སྡོམ་པ་ལ་གནས་ཟེར་བ་དེ་ཀུན་སློང་སྔོན་དུ་སོང་བ་ལ་བརྟེན་ནས་དེ་ནས་ཁས་ལེན་དམ་བཅའ་བཞག་དགོས་རྒྱུ་ཅན་དེ་ལ་ཟེར་གྱི་ཡོད་རེད། འོ་ད་དེ་འདྲའི་ཅན་དེ་སྡོམ་པ་ཡང་དག་པར་བླང་བ་དེ་ལ་དེ་ནི་དགེ་བ་བཅུ་ཟེར་གྱི་ཡོད་རེད་གསུངས་པ་རེད། དེ་ཡིན་དུས། སྡོམ་པ་དེ་བླངས་ན་མ་གཏོགས་ད་འགྲིག་གི་མི་འདུག་བསམ་པ་ཅན་གྱི་ཅིག་ནི་ཡིན་གཅིག་མིན་གཅིག་མི་འགྲིག་པའི་རྒྱུ་མཚན་ལ་བརྟེན་ནས་ལེན་དགོས་ཀྱི་འདུག་བསམ་པ་ཅན་གྱི་ སྡིག་པ་མི་དགེ་བ་བཅུ་པོ་ཐམས་ཅད་དེ་མ་སྤོང་ན་མི་འགྲིག་པའི་སྡིག་པའི་གི་ཉེས་དམིགས་དེ་ཤེས་དགོས་ཀྱི་ཡོད་རེད། ཉེས་དམིགས་ཤེས་པ་ལ་བརྟེན་ནས་ད་འདི་སྤོང་ན་མ་གཏོགས་རྩ་ནས་མི་འགྲིག་འདུག་བསམ་པ་ཅིག་གི་ཀུན་སློང་ཅིག་དེ་ནི་རྗེས་ནས་འོང་གི་ཡོད་རེད། དེ་ནང་གི་འདི་སྤོང་ན་ཕན་ཐོགས་ཀྱི་དགེ་འབྲས་དེ་དགེ་བའི་གི་ཕན་ཡོན་ག་རེ་ཡོད་པ་དེ་དེ་ནི་ཤེས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དགེ་བའི་ཕན་ཡོན་ཤེས་པ་དང་སྡིག་པ་མི་དགེ་བ་བཅུ་གི་ཉེས་དམིགས་ཤེས་པ། འོ་དེ་འདྲའི་ཅིག་གི་དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས་ཟེར་བསྡད་པ་དེ་ཚུལ་བཞིན་དུ་བསླབ་པ་སློབ་སྦྱོང་གི་སྔོན་དུ་འགྲོ་ནས། བསླབ་པ་སློབ་སྦྱོང་མ་བྱས་ན་ཤེས་ཐབས་ཡོད་མ་རེད། དེ་ཤེས་མཁན་གཅིག་གིས་བཤེས་གཉེན་གཅིག་ལ་བརྟེན་ནས་དེ་བསླབ་པ་སློབ་གཉེར་གྱི་བྱེད། ཤེས་ཚར་བའི་གི་རྗེས་སུ་དེ་ནི་དགེ་བ་བྱས་ན་ཕན་པའི་གི་འབྲས་བུ་ག་རེ་འདུག་མི་དགེ་བ་བཅུ་པོ་དེ་བྱས་པ་ཡིན་ན་ཉེས་དམིགས་ག་རེ་འདུག་དེ་གཉིས་ཀྱི་ཁེ་ཉེན་གཉིས་ཀྱི་གནད་འགག་དེ་ཤེས་ཡོང་པ་དེ་གི་དེ་ལ་བརྟེན་ནས་དེ་ནི་རྗེས་ནས་ཅིག་སྡིག་པ་མི་དགེ་བ་དེ་སྤོང་འདོད་ཀྱི་ཀུན་སློང་ཅིག་དགེ་བ་བཅུ་པོ་དེ་སྒྲུབ་འདོད་ཀྱི་དེ་ནི་རྟོགས་པ་ཅིག་རྗེས་ནས་ད་བསྟེན་ཚུགས་པ་ཅན་གྱི་ད་མ་བྱས་ན་ཐབས་མི་འདུག་ཨ་བསམ་པ་ཅན་གྱི་གི་དེ་ནི་སེམས་ཀྱི་ཀུན་སློང་དེ་དེ་ལ་ཤེས་དགོས་ཀྱི་ཡོད་རེད། དེའི་ཀུན་སློང་དེ་ལ་བརྟེན་ནས་དེ་ནི་གདམས་པ་སྣེ་རེ་རེ་འབོག་ཐུབ་པ་ཡིན་ན་ཡང་དཔེར་ན། སྲོག་གཅོད་རྐུ་ལ་སོགས་པའི་གི་མི་དགེ་བ་བཅུ་པོ་རེ་རེ་ནས་མི་བྱེད་བསམ་པ་ཅིག་གིས་ད་དེ་གི་གདམས་པ་ག་ཚོད་ལེན་ཐུབ་ཀྱི་འདུག་མིན་དེ་རང་གི་ནུས་པ་དེ་ལ་ཚུར་བལྟས། ལེན་དགོས་པའི་རྒྱུ་མཚན་དེ་ནི། མར་གྱུར་པའི་སེམས་ཅན་ཐམས་ཅད་མཐའ་ཡས་པའི་སེམས་ཅན་ཐམས་ཅད། དེ་ནི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཐམས་ཅད་དང་བྲལ་བའི་ཆེད་དུ་ལ་ངས་གདམས་པ་ཚུལ་ཁྲིམས་དེ་ལེན་བསམ་པ་དང་། མར་གྱུར་པའི་སེམས་ཅན་ཐམས་ཅད་ལ་བདེ་བ་དང་བདེ་བའི་རྒྱུ་ཐམས་ཅད་དང་ལྡན་པའི་ཆེད་དུ་ལ། པ་ཚུལ་ཁྲིམས་དེ་ལེན་བསམ་པ་ཅིག་གི་ཀུན་སློང་དེ་གི་འཁོར། ཀུན་སློང་དེ་ཡོད་ཚར་བའི་རྗེས་སུ་དེ་ནི་རང་གི་ནུས་ཚོད་དེ་ལ་བསྟུན་ནས། རང་གི་ནུས་པ་དེ་གི་ག་རེ་སྤོང་ཐུབ་པའི་ནུས་པ་འདུག་མི་དགེ་བ་བཅུ་གི་ནང་ནས་མི་དགེ་བཅུ་ཧ་སྤོང་ཐུབ་ས་རེད་དམ་མ་རེད། དེ་སྤོང་པ་བྱེད་པའི་ནུས་པ་དེ་རང་ལ་འདུག་དང་མི་འདུག་དེ་ལ་ནུས་ཚོད་དེ་བལྟས། གལ་ཏེ་ནུས་པ་དེ་གིས་ལྕོགས་ཀྱི་འདུག་ན་ཨ་ནི། ད་ནས་བཟུང་སྟེ་སྲོག་གཅོད་རྐུ་ནས་བྱས་པ་ནས་བཟུང་སྟེ་ལ། བརྣབ་སེམས་ནས་སུ་ལོག་པར་ལྟ་བ་ལ་ཐུག་གི་བར་དུ་མི་དགེ་བཅུ་ཁ་དེ་དག་ཡོངས་སུ་མི་བྱེད་བསམ་པ་ཅིག་གིས་དེ་རང་གི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་གནས་ཐུབ་མཁན་གྱི་ངོ་མའི་ནུས་པ་ཁྱད་པར་ཅན་གྱི་ཡོད་མཁན་གྱི་གང་ཟག་རེད་འདུག་ན། ད་མི་དགེ་བཅུ་ཁ་དེ་སྤོང་བའི་གི་ཚུལ་ཁྲིམས་ཡོངས་སུ་ལེན། སྲོག་མི་གཅོད་ཟེར་ནས་ཁས་ལེན་དམ་བཅའ་ཞིག་དེ་ནང་གི་རྐུ་མི་བྱེད་མ་བྱིན་པ་མི་ལེན་ཟེར་བའི་གི་དམ་བཅའ་བཞག་དེ་ནང་གི་རྐྱེན་གྱིས་མི་ཚངས་པ་མི་སྤྱོད་ཟེར་བའི་གི་དམ་བཅའ་བཞག་འོ་ད་དེ་འདྲའི་ཞིག་ནས་སྡོམ་པ་ལེན་ཟེར་ཡ་དེ་དང་ཁས་ལེན་དམ་དགོས་ཀྱི་རེད་གསུངས་རེད། དམ་བཅའ་གི་ངོ་བོར་གྱུར་པ་དེ་རང་རྒྱུད་ལ་ཐོབ་འདི་དེ་ནི་སྡོམ་པ་རང་རྒྱུད་སྐྱེས་ཟེར་བ་དང་ཚུལ་ཁྲིམས་ཀྱི་ངོ་བོ་སྐྱེས་ཟེར་བ་འོ་དེ་རེད། ད་དེ་ནི་ཐམས་ཅད་ཀྱི་ཕྱི་སོ་སོ་ཐར་པའི་གི་སྡོམ་པ་ཚད་དང་ལྡན་པ་ཅན་གྱི་དགེ་ཚུལ་དགེ་སློང་གི་སྡོམ་པ་དེ་འདྲའི་བསམ་བློ་གཏོང་དགོས་པ་ན། ཁས་བླངས་དམ་བཅའ་དེ་སོགས་ཐམས་ཅད་ཞེ་ས་བྱེད་པའི་གི་ཡུལ། བྱེད་པའི་གི་ཚིག་བྱེད་པའི་གི་རྣམ་གྲངས་ལ་སོགས་པ་ཞེས་འདི་ཐུན་མཚམས་བརྗོད་པ་གསུམ་གྱི་ཐ་མར་འདོད་གསུངས་པ་ནང་གི་ཁས་ལེན་དམ་བཅའ་ལན་གཅིག་བརྗོད་པ་ཙམ་གྱིས་མ་ཟད་ལན་གཉིས་ལན་གསུམ་བརྗོད་ནས་ལན་གསུམ་བརྗོད་ཚར་བའི་གི་ཐ་མ་ལ་དེ་ནི་དམ་བཅའ་དེ། དེ་ནི་སྡོམ་པའི་གི་ཚུལ་ཁྲིམས་ཀྱི་ངོ་བོ་གྱུར་དགོས་པ་དེ་རང་རྒྱུད་སྐྱེ་གི་ཡོད་ཚུལ་སོགས་ནི་སྡོམ་པ་ཐོབ་པའི་གི་ཚད་དང་། མཚམས་ཟེར་ནས་དེ་འདྲའི་ཞིག་ནས་ཨོ་ཡག་ཡག་རྒྱུ་ཆེན་དེ་འདྲ་ཅན་གྱི་ཡིན་དུས་བརྗོད་པ་གསུམ་གྱི་ཐ་མར་སོང་དུས་ཡང་ནས་ཡང་དུ་དམ་བཅའ་བཞག་ཡང་ནས་ཡང་དུ་ཁས་ལེན་བྱེད་དགོས་ཀྱི་རེད་གསུངས་པ་རེད། དེ་ནས་ཡང་ནུས་པས་མི་ལྕོགས་པ་ཡིན་ན་ད་མི་དགེ་བཅུ་གི་ནང་ནས་གཅིག་སྲོག་བཅད་པ་ཙམ་དུ་སྤོང་བའི་གི། ཨོ་ངས་སྲོག་བཅད་པ་གཅིག་པོ་སྤོང་གི་ཡིན་མ་གཏོགས་བཅུ་པའི་ཡིན། ད་མ་བྱིན་པ་ལེན་པ་ངས་སྤོང་གི་མེད་ཟེར་སྤོང་ནུས་ས་མ་རེད་བསམ་པ་ལྟ་བུ། ཨོ་སྲོག་གཅོད་རྐུ་བྱས་པ་གཉིས་དེ་སྤོང་ཐུབ་ཀྱི་འདུག་དེ་ཡིན་ན་མི་ཚངས་སྤྱོད་པ་དེ་སྤོང་ཐུབ་ས་མ་རེད་བསམ་པ་ལྟ་བུ། ད་དེ་ཡང་ན་རྫུན་དང་ཕྲ་མ་ལྟ་བུ་ཅན་གྱི་ངས་སྤོང་གི་ཡིན་ཏེ་ངག་འཁྱལ་སྤོང་ཐུབ་ས་མ་རེད་བསམ་པ་ལྟ་བུ། ད་དེ་སོགས་ཐམས་ཅད་རང་རང་སོ་སོ་གི་སྤང་བྱ་མི་དགེ་བ་བཅུ་ཡོད་བསྡད་པ་དེ་གས་ཀྱི་རིགས་དེ། དེ་དེའི་ནང་ནས་ལུས་ཀྱི་ལས་རྣམ་པ་གསུམ་སྤོང་རྒྱུ་ཡོད་པའི་ནང་ནས་ག་ཚོད་སྤོང་ཐུབ་པའི་ནུས་པ་རང་ལ་འདུག་ག་ངག་གི་མི་དགེ་བ་རྣམ་པ་བཞི་སྤོང་རྒྱུ་ཡོད་པའི་ནང་ནས་ག་ཚོད་སྤོང་ཐུབ་པའི་ནུས་པ་རང་ལ་འདུག་ག་ཡིད་ཀྱི་མི་དགེ་བ་གསུམ་སྤོང་རྒྱུ་ཡོད་པའི་ནང་ནས་ག་ཚོད་སྤོང་ཐུབ་ཀྱི་འདུག་ག་ད་དེ་རང་རྒྱུད་ཀྱི་ཁྱེད་རང་གིས་མ་ཤེས་ན་སུས་ཤེས་ཐབས་མེད་པ་ཡིན་དུས་ཙང་ནས་རང་གིས་རང་ལ་ཚོད་བལྟས་ནས་རང་གི་ནུས་པ་ག་རེ་ལྕོགས་པ་དེ་གིས་དེ་ནི་སྡོམ་པ་དེ་དེ་འདྲའི་ལེན་དགོས་ཀྱི་རེད་གསུངས་པ་ཅན་འོ་དེ་རེད། དེ་སྡོམ་པ་ལེན་སྟངས་ལ་ད་ཡུལ་གང་ཡང་ཡུལ་ངེས་པར་ཅན་གྱི། དཀོན་མཆོག་གསུམ་དངོས་སྐུ་དངོས་རེད། དཀོན་མཆོག་གསུམ་པོ་དངོས་མེད་ན་ཡང་དཀོན་མཆོག་གསུམ་གྱི་རྟེན་སྐུ་གསུང་ཐུགས་རྟེན་ལ་སོགས་པ་དེ་ལྟ་བུ་ཅན་གྱི་དཀོན་མཆོག་ཀུན་འདུས་ཀྱི་བླ་མ་དམ་པ་ལ་སོགས་པ་དེ་འདྲའི་གི་ཡུལ་ལ་བརྟེན་ནས་ལེན་པ་ཡིན་ན་དེ་ནི་ཡུལ་ཁྱད་པར་ཅན་རེད། དེ་འདྲ་མེད་ན་ཡང་རང་གིས་རང་ལ་ཞེ་ཆོད་བྱས་ནས་དེ་ནི་སྡོམ་པ་དམ་ཚིག་ལེན་ནས་ད་ནས་བཟུང་སྟེ་ཟེར་ནས་ཅིག་དཀོན་མཆོག་གསུམ་གྱི་རྟེན་ཁྱད་པར་ཅན་ཡང་མེད། བླ་མ་དགེ་བའི་བཤེས་གཉེན་གྱི་མདུན་དུ་མཇལ་བའི་དུས་སྐབས་མ་བྱུང་། འོ་དེ་འདྲའི་འདྲ་པོ་བྱས་ན་རང་གིས་རང་ལ་ཞེ་ཆོད་བྱས་ནས་སྡོམ་པ་ལེན་ནའང་ཆོག་གི་རེད་གསུངས་པ་རེད། ཕྱོགས་བཅུའི་སྐྱབས་ཡུལ་ཐམས་ཅད་སངས་རྒྱས་ཐམས་ཅད་ངས་ཕར་མཐོང་གི་མ་རེད། སངས་རྒྱས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་མ་མཐོང་མཁན་གྱི་ཡུལ་གྱི་རྩ་ནས་མེད་པ་ཡིན་དུས་ཁོང་རྣམ་པ་ནི་ཚུར་ལ་གཟིགས་བསྡད་ཡོད་བསམ་པ་ལྟ་བུ། མདུན་གྱི་ནམ་མཁའ་ལ་ཚང་མ་ཁྲ་ལམ་མེ་བཞུགས་ནས་བསྡད་ཡོད་བསམ་པའི་གི་དམིགས་པ་བཟུང་ནས་དེའི་མདུན་དུ་ལ་ཡང་རང་གིས་རང་ལ་ཞེ་ཆོད་ཞིག་དེ་ཉི་མ་དེ་རིང་ནས་བཟུང་སྟེ་བསམ་པ་ལྟ་བུ་ཅན་གྱི་གི་དེ་ནས་མི་དགེ་བཅུ་པོ་ག་ཚོད་སྤོང་བའི་གི་ནུས་པ་ཡོད་པ་དེ་ཙམ་གྱིས་རང་གིས་རང་ལ་དམ་བཅའ་བཞག་འོ་ཁས་བླངས་ཤིག་དེ་ནང་གི་གཅིག་གི་དགེ་བ་བཅུ་པོའང་ག་ཚོད་སྒྲུབ་ཐུབ་པའི་གི་ནུས་པ་ཡོད་པ་དེ་ཡང་དེ་དང་གི་ནུས་ཚོད་དེ་དང་བསྟུན་པ་ཅན་གྱི་དེ་ནི་སྡོམ་པ་ལེན་ནས་ཁས་ལེན་ཞིག་འོ་དེ་འདྲའི་ཞིག་ཐུབ་དགོས་ཀྱི་རེད་གསུངས་པ་རེད། དེ་འདྲའི་བྱས་ན་ཡང་ཆོག་གི་ཡོད་རེད། དེ་འདྲའི་བྱས་ན་ཡང་སྡོམ་པ་ཚུལ་ཁྲིམས་ཀྱི་ངོ་བོ་གྱུར་པ་ཅན་གྱི་རང་རྒྱུད་བཤད་ཀྱི་ཡོད་རེད། དགེ་བ་བཅུ་གི་ཚུལ་ཁྲིམས་རྣམ་པ་10་ཐོབ་རྒྱུ་ཡོད་རེད། མི་དགེ་རྣམ་པ་10་སྤོང་བའི་གི་དེ་ནས་མི་དགེ་བཅུ་པོ་སྤོང་བའི་གི་ཚུལ་ཁྲིམས་རྣམ་པ་10་རང་རྒྱུད་ཐོབ་རྒྱུ་དང་སྡོམ་པ་རྣམ་པ་10་ཐོབ་རྒྱུ་ཡོད་རེད། དེ་ཐོབ་གི་རེད་གསུངས་པ་རེད། དེ་ནས་སྡོམ་པ་ཁས་ལེན་བྱེད་ས་གི་ཡུལ་ཁྱད་པར་ཅན་གྱི་ཡོད་ན་ད་དཀོན་མཆོག་ཀུན་འདུས་ཀྱི་བླ་མ། འོ་དེ་ནང་གི་ཅན་གྱི་དཀོན་མཆོག་སྐུ་དངོས་པོ་སངས་རྒྱས་དངོས་པོ་ཆོས་དངོས་པོ་དགེ་འདུན་དངོས་པོ་ཡོད་ས་ནས་མདུན་ནས་དངོས་སུ་ཡོད་ས་གི་མདུན་ནས་ལེན། དེ་མེད་ན་ཡང་དཀོན་མཆོག་ཀུན་འདུས་ཀྱི་བླ་མའི་མདུན་ནས་ལེན། དེ་ལྟ་མ་ཡིན་ན་ཡང་ཅིག་སྐུ་གསུང་ཐུགས་རྟེན་གྱི་རྟེན་ཁྱད་པར་ཅན་གྱི་མདུན་དུ་སླེབས་འགྲོ་དུས་དེ་དུས་ཁས་ལེན་དམ་བཅའ་བཞག་ནས་དེ་ནས་རང་གི་ནུས་ཚོད་དུ་སྟོན་པ་མི་དགེ་བཅུ་གི་ནང་ནས་ལུས་ཀྱི་མི་དགེ་གསུམ་གི་ནང་ནས་ག་ཚོད། ག་ཚོད་སྤོང་བའི་ནུས་པ་ཡོད་པ་དེ་དང་བསྟུན་པ་ཅིག་གིས་ཁས་ལེན་བྱེད། འོ་ངག་གི་མི་དགེ་བཞི་གི་ནང་ནས་སྤོང་བའི་ནུས་པ་ག་ཚོད་ཡོད་པ་དེ་ཙམ་གྱིས་སྤོང་བའི་གི་ཁས་ལེན་སྡོམ་པ་བཞག་དམ་ཚིག་ལེན། འོ་དེ་འདྲའི་བྱས་ནས་ཁས་ལེན་བརྗོད་ན་དེ་ནི་དགེ་བའི་གི་ངོ་བོ་གྱུར་པའི་གི་ཚུལ་ཁྲིམས་དང་སྡིག་པ་སྤོང་བའི་གི་ངོ་བོ་གྱུར་པའི་གི་སྤོང་ལྡན་གྱི་ཚུལ་ཁྲིམས་དང་། ད་དེར་ཚུལ་ཁྲིམས་དེ་ལ་རྣམ་པ་གཉིས་དབྱེ་དགོས་པར་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་། དེ་ནས། རྣམ་པ་10་གི་ནང་ནས་གང་རུང་ལྟ་བུ་དང་མི་དགེ་བཅུ་ཁག་ལྟ་བུ་ག་ཚོད་སྤོང་ཐུབ་ཐུབ་དེ་ད་ནས་བཟུང་སྟེ་ངས་མི་བྱ་ཟེར་འདི་སྤོང་པ་ཡིན་ཟེར་ནས་སྤོང་པ་ཁས་ལེན་དམ་བཅའ་བཞག་དགོས་ཀྱི་ཆེད་དེ་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་གྱི་ཡོད་རེད། མི་དགེ་བ་དེ་ཕར་སྤོང་བའི་གི་དམ་བཅའ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ཡོད་ཚར་བའི་དེའི་སྟེང་དུ་ན་ལ། དེ་ནས་དགེ་བ་བཅུ་གི་ནང་ནས་ངས་དགེ་བ་བཅུ་ཁག་ཡང་ན་གཅིག་ཡང་ན་གཉིས་འདི་ལྟ་བུ་འདི་དང་འདི་ལྟ་བུ་ཞིག་སྒྲུབ་ཀྱི་ཡིན་ཟེར་ནས་ཚུར་ཁས་ལེན་དམ་བཅའ་བཟུང་དགོས་རྒྱུ་དམ་བཅའ་བརྗོད་དགོས་རྒྱུ་ཅན་དེ་ལ། དེ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་གྱི་ཡོད་རེད། དེ་གཉིས་དང་ལྡན་པ་ཅིག་གི་སྒོ་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཀུན་སློང་དེ་ཐམས་ཅད་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་ཐམས་ཅད་བྲལ་བའི་ཆེད། བདེ་བ་དང་བདེ་བའི་རྒྱུ་ཐམས་ཅད་ལྡན་པའི་ཆེད་དུ་ལ་ངས་དེ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ལེན། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་གཉིས་ཀ་དེ་ལེན་བསམ་པ་ལྟ་བུ་བྱས་ན་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་ཀུན་སློང་གིས་འཕངས་དགོས་པའི་སྟོབས་ཀྱི་སྒོ་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཆོས་སོ་སོའི་ཚུལ་ཁྲིམས་སྲུང་ཚད་ཐམས་ཅད་སེམས་ཅན་གཞན་དོན་དུ་འགྱུར་འགྲོ་གི་ཡོད། དེ་ཡིན་དུས་ཚུལ་ཁྲིམས་གསུམ་ཀ་ཡོངས་སུ་ཕུན་སུམ་ཚོགས་པ་ཅིག་གི་ངོ་བོ་གྱུར་པའི་གི་སྡོམ་པ་དེ་ཐོབ་ན། དེ་ནི་ཉི་མ་དེ་ནས་བཟུང་སྟེ་ཁྱོད་ཀྱི་དགེ་བ་བྱས་ཚད་ཐམས་ཅད་དགེ་བ་ཕུལ་དུ་བྱུང་བ་ཅིག་ཏུ་ནུས་པར་བྱས་པ་ཅིག་དེ་ནི་ཡ། འོ་དེ་འདྲའི་ཆགས་ཀྱི་ཡོད་གསུངས་བཞག་པ་ཅིག་དེ་ཡིན། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ད་ཀྱི་ཁྲིམས་འདི་རྒྱུ་དང་མི་རྒྱུ་ས་བཞིན་དུ་ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་གསུངས་ནས་ད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལ་སོགས་པའི་ངོ་བོར་གྱུར་པ་ཕྱི་སོ་སོར་ཐར་པའི་སྡོམ་པ་ནང་བྱང་ཆུབ་སེམས་ཀྱི་སྡོམ་པ་ལ་སོགས་པ་དེའི་ནང་ནས་ཕྱི་སོ་སོར་ཐར་པའི་སྡོམ་པ་ཟེར་བ་དེ། ད་ཡོན་ཏན་གཅིག་ཟག་བཅས་དང་ཟག་པ་མེད་པའི་ཕྱིའི་ཡོན་ཏན་ནང་གི་ཡོན་ཏན་ཕྱི་ནང་གསང་གསུམ་གྱི་ཡོན་ཏན་མཐའ་དག་ཡོངས་སུ་ཤེས་ས་བྱེད་པའི་གི་ས་གཞི་ལྟ་བུ་ཅན་སྡོམ་པ་ཚུལ་ཁྲིམས་འདི་ཡིན། ད་མེད་དུ་མི་རུང་བ་ཅན་སྡོམ་པ་ས་གཞི་གཙང་མ་ལྟ་བུའི་སྡོམ་པ་འདི་མེད་ཚར་ནས་བཟུང་སྟེ་དེའི་སྟེང་དུ་ཕྱི་ནང་གསང་གསུམ་གྱི་ཡོན་ཏན་ལོ་ཏོག་གི་འབྲས་བུ་ལྟ་བུ་དེ་དུས་ནམ་དུ་ཤེས་ཐབས་རྩ་ནས་མེད་ཚུལ་རྒྱལ་བའི་གི་མདོ་ལས་ནང་ནས་གསུངས་པ་རེད་ལ། དེ་ནི་མགོན་པོ་ཀླུ་སྒྲུབ་ལ་སོགས་པའི་རྒྱ་གར་གྱི་པཎ་གྲུབ་རྣམས་ཀྱི་ཞལ་ནས་གསུངས་བཞག་ཅིག་ཇི་ལྟ་བུ། དེ་འདྲ་ཅན་གྱི་ཡིན་དུས་སྡོམ་པ་ཚུལ་ཁྲིམས་ལེན་རྒྱུ་ཟེར་བ་དེ་ཧ་ལས་པའི་གལ་ཆེན་པོ་ཅན་འོ་དེ་འདྲ་རེད། དེ་ནས་གདམས་པ་ལེན་རྒྱུ་ཅན་དེ་ལ་ད་ལེན་པའི་གི་ཡུལ་དང་ལེན་པའི་གི་ཚུལ་ལེན་པའི་གི་དུས་ཚོད་ལ་ཡང་ཁྱད་པར་ཡོད་རེད། དཔེར་ན་ཕྱི་སོ་སོར་ཐར་པའི་གདམས་པ་ལྟ་བུ་དེ་འདྲ་ཡིན་ན་ཇི་སྲིད་འཚོ་ཡི་བར་དུ་ཟེར་ཏེ་ང་འདི་ནས་ཤི་མ་སོང་གི་བར་དུ་ལ་དེ་ངས་སྲོག་གཅོད་པ་སྤོང་གི་ཡིན་བསམ་པ་ལྟ་བུ། ང་ཤི་མ་སོང་གི་བར་དུ་ལ་ཡང་མི་དགེ་བཅུ་པོ་བཅུ་ཁའང་ཡང་ན་གང་རུང་སྤོང་གི་ཡིན་བསམ་པ་ལྟ་བུ་དེ་དེ་ནི་ཇི་སྲིད་འཚོ་བའི་མཐའ་ཅན་ཟེར་དགོས་རྒྱུ་ཅན་དེ་རེད། ཡང་ན་ངས་ལོ་གཅིག་གི་ནང་ནས་ཟླ་བ་དང་པོ་དང་གཉིས་པ་ལྟ་བུ་གི་ནང་ལོགས་ལ་ང་གིས་ལོ་རེ་རེའི་ནང་ཟླ་བ་དང་པོ་ག་དུས་ཤར་ན་ཟླ་བ་དང་པོའི་ནང་ལ་ངས་སྲོག་གཅོད་སྤོང་གི་ཡིན་བསམ་པ་ལྟ་བུ། མི་ཚངས་སྤྱོད་པ་སྤོང་གི་ཡིན་བསམ་པ་ལྟ་བུ་དེ་འདྲའི་བཤད་ན་ཡང་དེ་ནི་དུས་སྙིགས་དུས་ཕྲེང་ཟེར་དུས་ཙ་ནས་དུས་ལོ་རེ་རེ་གི་ནང་ལ་ཟླ་བ་རེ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 ་གི་དམ་བཅའ་བཞག་དགོས་པ་དེ་དང་མཐུན་པ་ཅན་གྱི་དམ་བཅའ། ཟླ་བ་རེ་རེ་གི་ངོ་བོར་གྱུར་དགོས་པའི་གི་ཚུལ་ཁྲིམས་ཅན་གྱི་དུས་ཡུན་དེ་གི་ངོ་བོ་མཚོན་དགོས་པའི་གི་ཚུལ་ཁྲིམས་ཀྱིས་དེ་ནི་རང་རྒྱུད་ལ། དེ་ནས་ནང་བྱང་ཆུབ་སེམས་ཀྱི་གདམས་པ་ལྟ་བུ་དང་གསང་བ་རིག་འཛིན་སྔགས་ཀྱི་གདམས་པ་ལྟ་བུ་དེ་སོགས་ཐམས་ཅད་ནི་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཟེར་ཏེ་སངས་རྒྱས་མ་ཚར་བར་དུ་ལ་ནི་དེ་ནི་ང་གིས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལེན་གྱི་ཡིན། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་སྲུང་གི་ཡིན། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཡོངས་སུ་རྫོགས་ཀྱི་ཡིན་ཟེར་གྱི་ནས་འོ་ད་དེ་ཀུན་སློང་ཆེན་པོ་ལྡན་པའི་སྐྱེས་བུ་ཆེན་པོའི་ལམ་གྱི་འཇུག་ངོགས་ལྟ་བུ་ཅན་གྱི་ཡིན་དུས་བློ་ཤུགས་ཆེན་པོ། ལྷག་བསམ་ཆེན་པོ། སྙིང་རྗེ་ཆེན་པོ། ཆེན་པོ་དུ་མ་དང་ལྡན་དགོས་པ་ཅིག་གི་ཀུན་སློང་དང་འབྲེལ་བའི་སྟོབས་ཀྱི་སྒོ་ནས་ཇི་སྲིད་སངས་མ་རྒྱས་ཀྱི་བར་དུ་ལ་དེ་ནི་དམ་ཚིག་སྡོམ་པ་ལེན་པའི་གི་དུས་ཚོད་དེ་དེ་འདྲ་ཞིག་ནས་ཡུན་རིང་པོ་ཅིག་བཞག་འགྲོ་དུས་དགེ་བ་དེའང་དེ་བཞིན་དུ་སྟོབས་ཆེ་བ་དང་ནུས་པར་ཆེ་བ་ཅིག་དང་འགྱུར་ཤས་ཆེ་བ་ཟེར་ནས་འོ་ད་དེ་འདྲ་ཞིག་ནས་འགྲོ་གི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ཅན་གྱིས་དཔལ་སྤྲུལ་རིན་པོ་ཆེ་གིས་འདི་ནས་འབའ་ལ་གདམས་པ་ཡང་དག་པ་བླང་བ་ཅིག་དགོས་ཀྱི་མ་གཏོགས་ཁ་རོག་རང་བཞིན་གྱིས་ཅིག་སྲོག་མི་གཅོད་པ་ཙམ་དང་མི་ཚངས་པ་མི་སྤྱོད་པ་ཙམ་ཅིག་གིས་དེ་ནི་ཕན་གྱི་མ་རེད་བསམ་ནས་འདི་ནས་འབའ་ལ་དམིགས་བསལ་ཞིག་ནས་ཁོང་གིས་གསུངས་འདུག་ཁོང་གིས་འདི་ནས་མ་དམིགས་བསལ་ཞིག་དགོས་པའི་རྒྱུ་མཚན་དེ་ཧ་ལས་པའི་གི་འདི་དོན་དག་གལ་ཆེན་པོ་ཅིག་རེད། གལ་ཆེན་པོ་ཅིག་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ངས་དེ་རིང་ཡང་ཅིག་དམིགས་བསལ་འདི་ཐོག་ལ་གསལ་བཤད་ཅིག་བྱས་ན་ཕན་གྱི་ཐོགས་མི་ཡོང་ནས་བསམ་པ་ལྟ་བུ་འོ་དེའི་ཐོག་ནས་བཤད་ཀྱི་ཡོད། དེ་བྱེད་དུས་ཙ་ནས་ཡིན་གཅིག་མིན་གཅིག་སྡོམ་པ་དམ་ཚིག་ཟེར་ཡ་དེ་དེ་འདྲའི་ཞིག་ནས་ལེན་དགོས་ཀྱི་ཡོད་རེད། ད་དེ་གལ་ཆེ་བའི་རྒྱུ་མཚན་ག་རེ་རེད། སྡོམ་པ་དང་ལྡན་པའི་གང་ཟག་ཅིག་གིས་དགེ་རྩ་གཅིག་བསྒྲུབས་པ་དང་སྡོམ་པ་རྩ་ནས་མེད་པའི་གི་གང་ཟག་ཅིག་གིས་དེ་ནི་དགེ་རྩ་བསྒྲུབས་པ་ནི་དེ་ནི་དགེ་བ་དེ་ལ་ག་རེ་ཟེར་དགོས་རེད། རླབས་ཆེ་ཆུང་དང་ནུས་པ་ཆེ་ཆུང་འདྲ་པོ་དེ་སུམ་འགྱུར་དང་དེ་ནི་ཉིས་འགྱུར་དང་ཉིས་ལོག་དང་སུམ་ལོག་གི་དེ་ནི་སྡོམ་ལྡན་ཅན་གྱི་གང་ཟག་ཅིག་གིས་དགེ་རྩ་བསྒྲུབས་པ་དེ་གི་འགྱུར་ཤས་ཆེ་གི་ཡོད་རེད་ལ་རྣམ་གྲངས་མང་གི་ཡོད་རེད། ནུས་སྟོབས་ཆེ་གི་ཡོད་རེད། སྡིག་པ་ཡིན་ན་སྤོང་སྟོབས་ཆེ་གི་ཡོད་རེད། དགེ་བ་ཡིན་ན་བསགས་སྟོབས་ཆེ་གི་ཡོད་རེད། སྡོམ་པ་མེད་པའི་གང་ཟག་དེ་གིས་ཅིག་དགེ་བ་བཅུ་པོ་འདྲ་པོ་བཤད་ན་ཡང་རང་བཞིན་གྱི་དགེ་བ་ཅིག་ཅིག་ཡོད་པ་རེད། དེ་ནི་དེ་གི་རང་བཞིན་གྱི་དགེ་བ་ཟེར་མཁན་དེ་ནི་སུམ་ཆ་ཙམ་དང་ཉིས་ཆ་ཙམ་གྱི་ཕྱེད་ཀ་ཙམ་གྱི་ནུས་པ་མ་གཏོགས་བཅུ་པོའི་ནུས་པ་ཆུང་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་སྡོམ་པ་ཚུལ་ཁྲིམས་ཟེར་བ་དེ་ཧ་ལས་པའི་གི་གལ་ཆེན་པོ་ཅན་གྱི་རེད་གསུངས་པ་དེ་རེད། སྡོམ་པ་ཡོད་པའི་རྒྱུ་མཚན་གྱིས་དགེ་བ་སྒྲུབ་པ་ཟེར་བ་ཡིན་ན་ཡང་དགེ་བ་འགྱུར་ཤས་སུམ་འགྱུར་ཆེ་བའི་རྒྱུ་མཚན་ག་རེ་རེད། དཔེར་ན། རང་གི་ཉི་མ་དེ་རིང་ནས་ཇི་སྲིད་འཚོ་བའི་ཤི་མ་སོང་གི་བར་དུ་ལ་ངས་མི་དགེ་བཅུ་གི་ནང་ནས་མི་དགེ་དང་པོ་སྲོག་གཅོད་པ་དེ་སྤོང་གི་ཡིན་ཟེར་བའི་གི་དེ་ནི་སྡོམ་པ་ཅིག་བླང་དགོས་པ་ཡིན་ན་དེ་ལེན་ས་བྱེད་པའི་ཡུལ་སྐྱབས་ཡུལ་སངས་རྒྱས་ཐམས་ཅད་ཡོད་པ་ཡིན་ན་འདྲ། སངས་རྒྱས་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་དཀོན་མཆོག་གསུམ་པོ་དངོས་སུ་ཡོད་པ་ཡིན་མདུན་ནས་བླངས་ཡོད་ན་འདྲ། དཀོན་མཆོག་གི་རྟེན་གྱི་མདུན་ནས་བླངས་ཡོད་ན་འདྲ། དཀོན་མཆོག་ཀུན་འདུས་ཀྱི་བླ་མའི་གི་མདུན་ནས་ཁས་བླངས་སྡོམ་པ་བཞག་ཡོད་པ་ཡིན་ན། དེ་གི་བླ་མའི་མདུན་ནས་སངས་རྒྱས་ཐམས་ཅད་ཀྱི་མདུན་ནས་ཁས་བླངས་བྱས་པའི་གི་དེ་ནི་དགེ་བ་གཅིག་ཡོད་ཐུབ་ཀྱི་ཡོད་རེད། རང་གི་སྡིག་པ་དེ་ནི་མི་བྱ་བསམ་པའི་གི་དམ་བཅའ་དང་ལྡན་དགོས་པའི་དམ་བཅའ་དང་སྡོམ་པའི་གི་ངོ་བོ་གྱུར་པའི་གི་ཚུལ་ཁྲིམས་རང་རྒྱུད་བཤད་དགོས་པའི་རྒྱུ་མཚན་དེ་ལ་བརྟེན་པའི་གི་ཚུལ་ཁྲིམས་ཀྱི་ངོ་བོ་གྱུར་དགོས་པའོ། སྡོམ་པའི་ངོ་བོ་གྱུར་དགོས་པའི་གི་དགེ་རྩ་གཅིག་རང་རྒྱུད་ལ་ཐོབ་ཀྱི་ཡོད་རེད། རྗེས་སུ་ཁས་བླངས་དམ་བཅའ་བཞག་དགོས་པའི་སྡོམ་པ་དེ་དང་རྗེས་སུ་མཐུན་པ་ཇི་སྲིད་འཚོ་ཡི་བར་དུ་ལ། ག་ཚོད་ཐུབ་ཐུབ་ཀྱི་སྲོག་བཅད་པ་དེ་སྤངས་ནས་སྲོག་དེ་མ་གཅོད་པ་དེ་གི་སྡོམ་པ་དེ་ཡོངས་སུ་སྲུང་དགོས་པའི་གི་དགེ་རྩ་ཅིག་ཡིན་དུས་དེ་ནི། ག་རེ་ཟེར་གི་རེད། དེའི་སྟེང་དུ་ལ་ཡང་སྲོག་གཅོད་སྤོང་བའི་གི་ཚུལ་ཁྲིམས་དང་དེ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཡིན་ན་དགེ་རྩ་ག་ཚོད་བྱེད་བྱེད་ཀྱི་དགེ་བ་དེ་བྱས་ན་དགེ་བ་དངོས་སུ་བྱས་པའི་རང་བཞིན་གྱི་དགེ་རྩ་དང་གཅིག་ཚུལ་ཁྲིམས་ཀྱི་ངོ་བོར་གྱུར་དགོས་པའོ། སྡོམ་པ་སྔོན་དུ་འགྲོ་ཟིན་པའི་རྒྱུ་མཚན་གྱིས་ཚུལ་ཁྲིམས་ཀྱིས་ཡོངས་སུ་ཟིན་པའི་དགེ་བ་ཉིད་དུ་གྱུར་པའི་རྒྱུ་མཚན་གྱིས་དགེ་བ་རྣམ་པ་གཉིས། ཚུལ་ཁྲིམས་ལེན་ས་བྱེད་པའི་གི་ཡུལ་སྐྱབས་ཡུལ་དཀོན་མཆོག་གསུམ་དང་དཀོན་མཆོག་ཀུན་འདུས་ཀྱི་བླ་མ་ལ་སོགས་པའི་གི་མདུན་ནས་ཁས་བླངས་དགོས་པ་ཡིན་པའི་རྒྱུ་མཚན་གྱི་སྐོར་དེ་གོ་ནས་དེའི་སྟོབས་ཀྱིས་ནུས་པ་སྐྱེ་བྱུང་རྒྱུ་དེ་ནུས་པ་སུམ་འགྱུར་གྱི་དེ་ནི་ནུས་པ་དེ། ཆོས་དགེ་རྩ་ག་རེ་ཡིན་ན་ཡང་ནུས་པ་སུ་འགྱུར་གྱི་ནུས་པ་གསུམ་ཡོང་གི་ཡོད་རེད། ད་དགེ་རྩ་རང་བཞིན་གྱི་དགེ་བ་ཁོ་རང་བྱས་པའི་རང་བཞིན་གྱི་དགེ་རྩ་དང་གཅིག་བྱས། ཚུལ་ཁྲིམས་ཀྱིས་ཡོངས་སུ་ཟིན་པའོ། སྡོམ་པ་སྔོན་དུ་འགྲོ་ཟིན་པའི་རྒྱུ་མཚན་གྱི་སྒོ་ནས་ཚུལ་ཁྲིམས་ཀྱི་ངོ་བོར་གྱུར་པའོ། ཚུལ་ཁྲིམས་ཀྱིས་ཡོངས་སུ་ཟིན་པའི་དགེ་བ་ཉིད་དུ་གྱུར་པའི་རྒྱུ་མཚན་གྱིས་ཚུལ་ཁྲིམས་ཀྱི་དགེ་བ་དང་གཉིས་བྱས། ཚུལ་ཁྲིམས་བླང་ས་ཞེས་པའི་ཡུལ་བཤགས་ཡུལ་ཐམས་ཅད་ཀྱི་མདུན་ནས་བླང་དགོས་པའི་དགེ་རྩ་དང་གཉིས་ཏེ། དགེ་རྩ་གཅིག་མ་གཏོགས་ཁྱོད་ཀྱིས་བྱས་མེད་ན་རང་བཞིན་ཉིད་ཀྱི་དགེ་བའི་ནུས་པ་དེ་རྣམ་པ་སུ་འགྱུར་དུ་གསུམ་ཐོན་པ་དང་ཁྱོད་ལ་རག་འོང་གི་ཡོད་རེད། འོ་དེ་གི་རྒྱུ་མཚན་ལ་བརྟེན་ནས་དགེ་བ་སྒྲུབ་དགོས་པའི་གི་གང་ཟག་ཅན་གྱིས་སྒྲུབ་ཚུལ་ཤེས་དགོས་ཀྱི་རེད་ཟེར། སྡོམ་པ་ཚུལ་ཁྲིམས་བླང་བ་སྔོན་དུ་འགྲོ་བ་ལ་བརྟེན་ནས་ཨེ་ནི་དགེ་རྩ་དེ་སྒྲུབ་དང་ནུས་པ་སུ་འགྱུར་གྱི་ཆེར་འགྲོ་དགོས་ཀྱི་རྒྱུ་མཚན་དེ་ལ་བརྟེན་ནས་གལ་ཆེན་པོ་ཡིན་གསུངས་པ་ཅིག་འོ་དེ་རེད། དེ་ནང་བཞིན་ཅན་གྱི་སྡོམ་པ་ཅན་གྱི་གང་ཟག་ཅན་གྱི་མི་དགེ་བ་སྤོང་བ་ལྟ་བུ་དང་། ཉེས་སྤྱོད་སྡོམ་པའི་གི་ཚུལ་ཁྲིམས་ནི་བསམ་གཏོང་དགོས་པ་དཔེ་དེ་ནང་བཞིན་ཅན་གྱི་ཉེས་སྤྱོད་ཚར་གཅིག་སྡོམ་པ་བྱས་པ་ཡི་དང་རང་གི་སྲོག་མི་གཅོད་པ་གི་ཁས་བླངས་དམ་བཅའ་དེ་བཞག་ཟིན་པའི་སྟོབས་ཀྱི་སྒོ་ནས་སྲོག་མ་བཅད་པ་དེ་གིས་རང་བཞིན་གྱི་སྲོག་མ་བཅད་པའི་གི་དགེ་རྩ་དང་གཅིག་སྲོག་མི་གཅོད་པའི་གི་དམ་བཅའ་ཚུལ་ཁྲིམས་ཀྱི་ངོ་བོར་གྱུར་པ་དང་གཉིས། ཚུལ་ཁྲིམས་ཀྱི་སྡོམ་པ་ལེན་ས་ཞེས་པའི་ཡུལ་བཤགས་ཡུལ་ཐམས་ཅད་ཀྱི་ནུས་པ་རྣམ་པ་གསུམ་གྱི་སྒོ་ནས་ཡང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཡིན་ན་ཡང་དེ་ནི་དགེ་རྩ་དེ་ཉིས་འགྱུར་མི་དགོས་རྒྱུ་དང་སུམ་འགྱུར་གྱི་དེ་ནི་ནུས་པ་ཆེ་བ་ཅིག་ཁྱོད་ལ་རག་གི་ཡོད་རེད། འོ་དེ་ནང་གི་ཚུལ་ཁྲིམས་སྡོམ་པ་དང་ལྡན་བཞིན་པ་ཅན་གྱི་སྡོམ་པ་དེ་དང་ཉམས་ཤིང་སྡོམ་པ་དེ་དང་འགལ་ན། ཨེ་ནི་སྡིག་པ་ཡང་སྲུང་ལུགས་ཀྱི་ཆོས་བྱེད་ཀྱི་ཡོད་རེད། སྡོམ་པ་ཡོད་པ་ཅན་གྱི་གང་ཟག་གི་སྡོམ་པ་དེ་མ་བསྲུངས་ནས་ཉེས་འགལ་བྱས་པ་གཅིག་དང་། སྡོམ་པ་རྩ་ནས་མེད་པའི་གང་ཟག་གི་རང་བཞིན་གྱིས་ཁ་ན་མ་ཐོ་བའི་སྡིག་པ་བཟོ་བ་གཉིས་དེ་ཡང་སྡིག་པ་ཡང་སུམ་འགྱུར་གྱི་ཆེ་ཆུང་ཅན་གྱི་ཡོད་རེད། ཁོ་སྡོམ་པ་དམ་ཚིག་རྩ་ནས་བཞག་མ་མྱོང་པའི་གང་ཟག་དེ་ལ། རང་བཞིན་གྱིས་སྡིག་པ་བྱས་པའི་རྒྱུ་མཚན་གྱིས་རང་གི་ཁ་ན་མ་ཐོ་བའི་སྡིག་པའི་ཉེས་པ་དེ་ཁོ་ལ་ཡོད་རེད། དེ་གཅིག་པོ་རེད། སྡོམ་པ་ཡོད་པའི་གང་ཟག་དེའི་ཚད་ཀྱི་མ་རེད། སྡིག་པ་བྱས་པའི་རྒྱུ་མཚན་གྱིས་རང་བཞིན་གྱིས་ཁ་ན་མ་ཐོ་བའི་སྡིག་པ་སྐྱེ། དེའི་སྟེང་དུ་ལ་རང་གི་སྡིག་པ་འདི་དང་འདི་ལྟ་བུ་བྱེད་ཀྱི་མེད་ཟེར་བའི་གི་དམ་བཅའ་ཡོད་དགོས་པའི་དམ་བཅའ་དེ་དང་འགལ་ཞིང་། སྡོམ་པ་དེ་ཡོངས་སུ་འཆོར་ཞིང་དམ་བཅའ་དེ་ཡོངས་སུ་ཤོར་བའི་རྒྱུ་མཚན་གྱིས་སྡོམ་པ་ཉམས་པའི་གི་སྡིག་པ་དང་བཅས་གཉིས་རེད། དེའི་སྟེང་དུ་ལ་སྡོམ་པར་ཞུ་ས་ཞེས་པའི་ཡུལ་བཤགས་ཡུལ་སངས་རྒྱས་དང་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་མཆོག་གསུམ་ཐམས་ཅད། དེ་ནང་བཞིན་ཅན་གྱི་མཆོག་གསུམ་ཀུན་འདུས་ཅན་གྱི་བླ་མའི་གི་མདུན་དུ་བླང་དགོས་པ་ཡིན་ན། བླ་མ་མགོ་སྐོར་གཏོང་བ། བླ་མ་བསླུ་བྲིད་བྱེད་པ། བླ་མ་ལ་ད་མ་བིན་བཤད་པའི་གི་སྡིག་པ་གཅིག་བླ་མའི་མདུན་ནས་ཀྱི་ངས་སྡོམ་པ་དེ་འདི་དང་འདི་ལྟ་བུ་ཅིག་སྲུང་གི་ཡིན། སྡིག་པ་འདི་དང་འདི་ལྟ་བུ་བྱེད་ཀྱི་མེད་ཟེར་ནས་དམ་བཅའ་བཞག་པ་ད་ཁྱོད་སྐྱག་རྫུན་རེད། བླ་མའི་མདུན་ནས་ཁས་བླངས་པར་མཆོག་གསུམ་གྱི་རྟེན་གྱི་མདུན་དུ་ཁས་བླངས་ཚར་བ་ཅན་གྱི་ད་དེ་རིང་དེ་དང་འགལ་བ་ཅན་གྱི་གྱུར་པ་ཡིན་དུས་ཙང་ནས་རང་གི་སྡོམ་པ་ལེན་ས་ཞེས་པའི་གི་ཡུལ། ཡུལ་ཡོངས་སུ་བསླུས་པའི་སྡིག་པ་ཟེར་ནས་ཁ་ན་མ་ཐོ་བའི་སྡིག་པ་ཟེར་ནས། ད་མདོར་ན། ཡུལ་ཡོངས་སུ་བཤགས་ཡུལ་བསླུས་པ་ཟེར་ཡ་ལྟ་བུ་དང་སྡོམ་པ་ལེན་ས་ཞེས་པའི་ཡུལ་ཡོངས་སུ་བསླུས་པ་ཟེར་ཡ་དེ་གས་མདོར་ན་ཡུལ་ཐམས་ཅད་ལ་མགོ་སྐོར་གཏོང་བཞག་པ་མ་བིན་གཏོང་བཞག་པ་ཅན་གྱི་རེད། ཁྱད་གསོད་བྱས་བཞག་པ་ཅན་གྱི་རེད། མཆོག་གསུམ་ཁྱད་གསོད་བྱས་པ་དང་དེས་བསླུས་པ་དེ་ནི་སྡིག་པ་རྣམ་པ་གསུམ་དེ་དེ་ནི་ཁྱོད་ལ་རང་བཞིན་གྱིས་སླེབས་ཡོང་གི་སྡིག་པ་ཆེ་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་གི་ཅིག་སོ་སོ་ལྟ་བུའི་སྡོམ་པ་ལེན་མྱོང་མཁན་ཅིག་གི་གྲྭ་པ་དང་ཨ་ནེ་ལྟ་བུ་ཅན་གྱི་མགོ་མ་ཐོན་པའི་གི་སྡོམ་ལོག་པ་སྡོམ་ཤོར་བ་དེ་ཚོ་ཐམས་ཅད་ཀྱིས་སྡོམ་པ་དང་འགལ་ཚར་ནས་བཟུང་སྟེ་ཁྱོད་རང་གི་ད་སྡོམ་རོ་དེ་ཡིན་གཅིག་མིན་གཅིག་ཡར་ཕུལ་མ་ཐུབ་ཅིག་པའི་སྡོམ་པའི་དམ་བཅའ་བཞག་དགོས་ཀྱི་དེ་ཡང་བསྐྱར་ཡར་མ་ཕུལ་ན། དེ་ནི་སྡོམ་པ་ནི་ཉམས་ཚར་རེད། སྡོམ་པ་ཉམས་ཚར་བ་ཡིན་པ་ཡིན་ན་ཡང་སྡོམ་པ་གི་ཁོ་རང་ངོས་ཀྱི་དམ་བཅའ་དེ་ཡོངས་རྫོགས་ཡར་ཕུལ་ཡོད་མ་རེད། དམ་བཅའ་བ་དེ་དེ་ལྟ་བུ་ནར་མ་གནས་བསྡད་པ་ཅན་གྱི་ཡིན་དུས་ཨ་ནི་སྡིག་པ་བྱས་ཚད་ཐམས་ཅད་ལ་སྲུང་ལུགས་ཀྱི་ཆེ་གི་ཡོད་རེད་ཟེར་ནས་རྒྱུ་མཚན་དེ་ལ་བརྟེན་ནས་སྡོམ་རོ་ཡར་ཕུལ་དགོས་ཀྱི་རེད་ཟེར་དགོས་པ་དེ་སྡོམ་པ་དམ་ཚིག་སྔ་མ་བཞག་དགོས་རྒྱུ་དང་དམ་བཅའ་ཡོངས་སུ་བརྗོད་དགོས་པ་དེ་ཡང་བསྐྱར་ཡར་ཕུལ་དགོས་ཀྱི་རེད་ཟེར་དུས་དོན་དག་ཅིག་གིས་དེར་ཐུག་འོང་གི་ཡོད་རེད། འདི་ཚོ་ཐམས་ཅད་ཀྱི་གནད་འགག་དེ་མ་ཤེས་ན་ང་རང་ཚོ་ཕྱོགས་གཅིག་ནས་གངས་ཅན་ཁ་བ་བོད་པ་ཐམས་ཅད་ཡོངས་སུ་རྫོགས་པ་བོད་པ་ཚང་དེ་གཅིག་ནང་པ་སངས་རྒྱས་པའི་གི་ཆོས་ལྡན་གྱི་ཞིང་ཁམས་གཅིག་གི་ཡིན་ཟེར་ནས་གཅིག་དགེ་བཅུ་རང་བཞིན་གྱིས་སྒྲུབ་དགོས་སྣང་ཤར་རྒྱུ་གཅིག་དང་མི་དགེ་བཅུ་པོ་གི་དང་རང་བཞིན་གྱིས་སྤོང་དགོས་སྣང་ཤར་རྒྱུ་གཅིག་ཤ་སྟག་ཕལ་ཆེ་བ་གཅིག་གི་རེད། དེ་ཡིན་ན་ཡང་དེ་ནི་དགེ་བ་སྒྲུབ་ན་སྒྲུབ་སྟངས་ཤེས་ཀྱི་ཡོད་མ་རེད། སྡིག་པ་སྤོང་ན་སྤོང་སྟངས་ཤེས་ཀྱི་ཡོད་མ་རེད། དེ་བྱེད་དུས་ཙང་ནས་ད་དགེ་བ་སྒྲུབ་རྒྱུ་ཅན་གྱི་དགེ་བ་བཅུ་པོ་དེ་ཧ་དེ་གོ། སྤོང་རྒྱུ་ཅན་གྱི་སྡིག་པ་མི་དགེ་བ་བཅུ་པོ་དེ་ཧ་དེ་གོ། དེ་སྤང་བྱ་བཅུ་པོ་དེ་ངོ་ཤེས་ན་ཡང་ཕན་གྱི་ཡོད་མ་རེད། དེ་སྤོང་སྟངས་ག་འདྲ་ཞིག་ནས་སྤོང་དགོས་ཀྱི་ཡོད་པ། བསྒྲུབ་རྒྱུ་དགེ་བ་བཅུ་པོ་དེ་ཧ་དེ་གོ་ན་ཡང་སྒྲུབ་སྟངས་དེ་མ་ཤེས་ན་དེ་འགྲིག་གི་མེད་པ་ཡིན་དུས་ཧ་ལས་པའི་འདི་གལ་ཆེན་པོ་ཅན་གྱི་རེད་འདུག་བསམ་པའི་གི་ཚོར་སྣང་ང་རང་གི་སེམས་ནང་དེ་འདྲ་བྱུང་། རྒྱུ་མཚན་དེ་བྱས་ནས་ངས་ཞུ་གི་ཡོད། དེ་ཡིན་དུས་ཙང་ནས་སྡོམ་པ་དང་ལྡན་པ་ཅན་དུ་ཚུལ་ཁྲིམས་ལྡན་པ་ཅན་གྱི་ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་དུས་མི་དགེ་བ་བཅུ་གི་ནང་ནས་ངས་ག་ཚོད་ཉེས་པར་སྤྱོད་པ་མི་དགེ་བཅུ་ཤ་སྤོང་བའི་གི་ནུས་པ་འདུག་ན་མི་དགེ་བཅུ་ཤ་སྤོང་བའི་གི་ཚུལ་ཁྲིམས་ཀྱིས་ལེན། གང་རུང་གཅིག་མ་གཏོགས་གཅིག་སྤོང་ཐུབ་ས་མ་རེད། གཉིས་སྤོང་ཐུབ་ན་གཉིས། གསུམ་སྤོང་ཐུབ་ན་གསུམ། དེ་གང་ཐུབ་པ་དེ་གི་དེ་ནི་སྡོམ་པ་དམ་ཚིག་དེ་ཁས་ལེན་གྱིས་བྱས་ནས་དེ་གི་དམ་བཅའ་བཟོས་པ་ཡིན་ན་དམ་བཅའ་དེ་གི་སྟེང་ནས་དེ་ནི་དགེ་བ་ཡིན་ན་འགྱུར་ཞིག་སུ་འཇུག་ཏུ་ཁྱོད་དགེ་བ་སྣ་གཅིག་དེའི་སྡོམ་པ་ཚུལ་ཁྲིམས་དེ་ཡོད་ཚར་བའི་སྟེང་དེ་ན་དགེ་བ་སྣ་གཅིག་མ་གཏོགས་བྱེད་མ་ཐུབ་ན་ཡང་དེ་ནི་དགེ་རྩ་སུ་འཇུག་གི་རླབས་ཆེ་བ་ཅན་གྱི་རང་བཞིན་གྱི་རག་འདུག་རྒྱུ་ཅན་འོ་དེ་འདྲ་ཡིན་དུས་དེ་ནི་སྡིག་པ་སྤོང་ན་ཡང་སྤོང་བའི་གི་དགེ་བ་སུ་འཇུག་རག་གི་ཡོད་རེད། དགེ་བ་སྒྲུབ་པ་བྱས་པ་ཡིན་ན་ཡང་སྒྲུབ་པའི་གི་དགེ་རྩ་སུ་འཇུག་གི་དེ་ནི་རག་འོང་རྒྱུ་ཅིག་དེ་འདྲ་རེད། དེ་ཡིན་པའི་རྒྱུ་མཚན་ཚོགས་བསགས་སྒྲིབ་པ་སྦྱོང་བ་ཞེས་པ་ལ་དུས་མྱུར་བ་ཅིག་དང་རླབས་ཆེ་བ་ཅན་གྱི་ནུས་པ་ཆེ་བ་ཅན་གྱི་རྒྱུ་མཚན་དེའི་ཐོག་ནས། དེ་བྱེད་དུས་དཔལ་སྤྲུལ་རིན་པོ་ཆེ་གིས་དེ་ནས་མ་གསུངས་དུ་མི་དགེ་བཅུ་པོ་དེ་དག་ཉེས་དམིགས་ཤེས་ནས་དེ་མི་བྱེད་སྙམ་པའི་སྡོམ་པ་ཡང་དག་པར་བླངས་པ་དེ་དགེ་བ་བཅུ་སྦྱིན་ནས་ཡིན་གསུངས་པ་ཅན་དེར་སྡོམ་པ་བླངས་ཟེར་བ་གི་དོན་དག་འོ་དེ་རེད། དེ་མ་ཟད་པ་ཅིག་གིས་ད་ང་རང་ཚོ་གི་བོད་པ་ཚོ་ཚང་མས་ཟེར་གི་རེད། སྡུག་མཐའ་མ་མཐའ་རྒྱུ་མེད་པ་སྤྲང་རྒན་གཡུ་རྒན་ཅིག་ཚུན་ཆོད་ཐམས་ཅད་ཚང་མ་ཐམས་ཅད་ཤོག་བཤད་ཤེས་གི་རེད། འོ་སེམས་འདུལ་དགོས་གི་རེད། སེམས་འདུལ་དགོས་གི་རེད་མ་གཏོགས་ཅི་བི་ཅི་ཁ་གི་སྡེ་སྣོད་གསུམ་པོ་ལ་ཐོགས་པ་མེད་ན་སེམས་མ་འདུལ་ན་ཕན་མ་རེད་ཟེར་ཡ་འདྲ་བོ་ཅན་གྱི། འོ་འདུལ་གྱི་སེམས་འདུལ་དགོས་རེད། སེམས་འདུལ་དེ་ཚང་མས་ཟེར་ཤེས་གི་རེད་དེ། དེ་སེམས་འདུལ་དགོས་ལས་ཀྱི་ཤེས་འདུལ་བྱ་སེམས་ཡིན་པ་ཤེས་ན་ཡང་དེ་འདུལ་སྟངས་དེ་ཤེས་དགོས་རེད་མ་གཏོགས་ཅི་བི་དེ་སེམས་འདུལ་སྟངས་མ་ཤེས་ན་སེམས་ག་འདྲ་ཞིག་འདུལ་ག་ཡ། དཔེ་འདྲ་ཆ་ག་ན་མི་གིས་མི་འདུལ་བ་ལྟ་བུ་ཞིག་ང་ཚོ་སེམས་དེ་འདུལ་ག། ཡང་ན་ཅིག་མི་གིས་ཅིག་གླང་ཆེན་སྨྱོན་པ་དང་དུད་འགྲོ་སྨྱོན་པ་འདུལ་བ་ནང་གི་ཞིག་འདུལ་སྦྱོང་བྱེད་ག། ག་འདྲ་ཞིག་འདུལ་སྦྱོང་བྱེད་དགོས་གི་རེད། ད་ང་རང་ཚོ་ཟེར་ན་འདྲ་ཁྱེད་རང་ཚོ་ཟེར་ན་འདྲ་སུ་འདྲ་བོ་ཅིག་བྱས་ན་སེམས་འདུལ་དགོས་པ་ཧ་གོ་གི་རེད་དེ་འདུལ་སྟངས་ཧ་གོ་གི་ཡོད་མ་རེད། དེ་ནི་སེམས་འདུལ་སྟངས་དེ་ད་ག་འདྲ་བྱས་ནས་འདུལ་ག། དཔེར་ན་ཅིག་དུད་འགྲོ་ནང་གི་བྱས་ན་སྣ་ཕུག་ཐག་པས་བསྡམས། ལྐོག་ལ་ལྕགས་བཙན་ཤར། དེ་ནས་མདའ་བཞིན་དུ་བརྒྱབ་མདུང་བཞིན་དུ་བཙུགས་ནས་ང་ཚོ་སེམས་དེ་འདུལ་ག། འོ་ག་འདྲ་བྱས་ནས་འདུལ་ག། དེ་ནི་འདུལ་ཐབས་དེ་འདྲའི་མེད་པ་སེམས་ལ་འདུལ་ཡག་སྐོར་ཞིག་ཡོད་མ་རེད། འདུལ་ཟེར་བ་དེ་ལ་སྡོམ་པ་འདི་བླངས་ནས་དེ་ནི་འདུལ་དགོས་དགོས་རེད་སེམས་དེ། དམ་ཚིག་འདི་བརྗོད་ནས་སྡོམ་པ་ཁས་ལེན་དུ་བཅས་པ་ཅན་ཀུན་དེ་སེམས་འདུལ་རྒྱུ་འདུལ་སྟངས་དེ་རེད་བ་ད། ད་ང་རང་ཚོ་གི་འདུལ་རྒྱུ་ཅན་གྱི་སེམས་དེ་མི་དགེ་བ་བཅུ་རང་རྒྱུད་ལ་འདུལ་རྒྱུ་ཡོད་རེད་བ། ད་དེ་མེད་སུ་མི་འདུལ་བ་སངས་རྒྱས་ཚར་མཁན་གྱི་གང་ཟག་ཡིན་ན་མ་གཏོགས་མི་དགེ་བཅུ་པོ་རང་རྒྱུད་ལ་ཚང་ཚང་པ་ཅིག་རེད། དེ་འདུལ་རྒྱུ་ཡོད་ཡོད་པ་ཅིག་རེད། ད་དེའི་ནང་ནས་མི་དགེ་བ་ག་ཚོད་འདུལ་ཐུབ་ཡག་གི་མི་དགེ་བའི་སེམས་རྣམ་པ་བཅུ་དང་མི་དགེ་བ་རྣམ་པ་བཅུ་འདུལ་རྒྱུ་ཡོད་པ་དེ། དེ་ནི་ག་ཚོད་འདུལ་ཐུབ་པའི་ནུས་པ་འདུག་ཁྱོད་ལ། དེ་རང་རང་སོ་སོས་ཤེས་པ་ཅིག་བྱེད། སྲོག་གཅོད་པ་སྲོག་གཅོད་པའི་གི་སྡིག་པ་མི་དགེ་བཅུ་གི་ནང་ནས་སྲོག་གཅོད་པ་དེ་གཅིག་པུ་གི་དེ་ནི་འདུལ་ཐུབ་གི་འདུག་ན་འོ་ད་དེ་འདུལ་ནས་ཁས་ལེན་བཞག་དམ་བཅའ་བཞག། དེ་ཁས་ལེན་དམ་བཅའ་བཞག་དེ་ག་དུས་བཞག་དགོས་གི་རེད། ང་རང་ཚོ་དཔེ་མ་སྲིད་ཁྱད་མཚར་ཡོད་རེད། དཔེར་ན་གནས་སྐོར་འགྲོ་གི་ཡིན་མཆོད་མཇལ་འགྲོ་གི་ཟེར་གཅིག་འགྲོ་བཞག་དུས་ཁོང་ཁ་སང་གོང་ནས་ཞུས་པ་ནང་གི་ཕོ་མོ་ཟེར་ཡ་མི་འདུག་རྒན་རྒན་ཟེར་ཡ་མི་འདུག་འོ་ཡ། ཚང་མ་ཐམས་ཅད་འགྲོ་བཞག་གི་ཡོད་རེད་བ། དེ་ས་ཀ་ཀི་ཐམས་ཅད་ལ་དེ་ནི་སྐོར་ར་འདྲ་རྒྱབ། རྡོ་འབམ་པོ་ཐམས་ཅད་ལ་ཐོད་པ་འདྲ་རྐྱང་རྐྱང་གཏུབ་ནས། དེ་ནི་ཐོད་པ་གཏུབ་འོང་དུས་ག་རེ་ཟེར་གི་རེད་ཟེར་དུས་གང་ལ་ཁ་སང་གོང་ནས་མང་པོ་ཅིག་ཞུས་ཚར་སོང་བ། དཔེ་མ་སྲིད་ཁྱད་མཚར་པོ་འདུག་ད་དེ། ཕྱོགས་གཅིག་ནས་ད་གནས་སྐོར་མཆོད་མཇལ་མ་འགྲོ་བ་ལ་ད་འགྲོ་བ་དགའ་གི་ཡོད་ན་ཅི་ཤེས་ཏེ། དགའ་ཡག་བྱས་ན་ཡང་དེ་ནི་དོན་པོ་ངོ་མ་དགེ་བ་སྒྲུབ་ན་སྒྲུབ་སྟངས་ཧ་མི་གོ། སྡིག་པ་སྤོང་ན་སྤོང་སྟངས་ནི་ཧ་མི་གོ། དེ་ནི་ཅིག་ག་རེ་ཟེར་དགོས་རེད། ཕྱོགས་གཅིག་ནས་ནི་ཡེ་ཤུ་པའི་ཆོས་ལུགས་མེད་ན་ཡང་ཡེ་ཤུ་པ་ལ་ཤན་ཞུགས་སོང་འཇོག། མུ་སྟེགས་ཁ་ཆེ་པའི་ཆོས་ལུགས་མེད་ན་ཡང་ཆོས་ལུགས་ཁ་ཆེ་པ་ལ་ཤན་ཞུགས་སོང་འཇོག། ཡང་ན་ཅིག་མུ་སྟེགས་ཧིན་དུ་གི་ཆོས་ལུགས་མེད་ན་ཧིན་དུ་པ་ལ་ཤན་ཞུགས་སོང་འཇོག། ཐམས་ཅད་ཚང་མ་བདེ་སྡུག་གི་འབྲས་བུ་ཐམས་ཅད། འཁོར་བ་དང་མྱང་འདས་ཐམས་ཅད་བྱེད་པ་པོ་དེ་ལྷ་གཅིག་གིས་བཟོས་པ་རེད། དཀོན་མཆོག་ཁོ་གི་བྱེད་པོ་ཁོ་གིས་བཟོས་རེད་ཟེར་ནས་དེ་དཀོན་མཆོག་རྐྱང་རྐྱང་འབོད། དཀོན་མཆོག་མཉེས་པའི་གི་ཐབས་ལ་འཚོལ། དཀོན་མཆོག་ལ་ཤ་དྲངས། དམར་མཆོད་བྱེད། སྲོག་གཅོད་དབུགས་ལེན་བྱེད། ཁོ་མགུ་ན་ཚར་རེད། ཁོ་མ་མགུ་ན་ཚར་རེད་ཟེར་ནས་ཁོ་མགུ་ཐབས་ལ་བརྩོན་བསྡད་མཁན་གྱི་ཆོས་ལུགས་ཆེ་བ་མང་པོ་ཅིག་དེའི་ཤན་ཞུགས་རྒྱུ་མེད་འགྲོ་བསམ་བསམ་འདྲ་བོ་བྱེད་བྱས་ནས་ཅིག་ས་ཀ་ཀའི་རྡོ་འབམ་པོ་ཡོད་ཚད་ཐམས་ཅད་སྐོར་ར་འདྲ་ཅིག་བརྒྱབ། ཐོད་པ་འདྲ་ཅིག་གཏུབ་འོང་དུས་གང་ལ་ནི་དེ་ནས་འབོད་བསྡད་ཀྱི་རེད། དཀོན་མཆོག་ཁྱོད་ཀྱིས་མཁྱེན། ང་གར་ཟེར་དགོས་རེད། ཚེ་རིང་བར་ཤོག་ཅིག་ནད་མེད་པར་ཤོག་ཅིག་བདེ་སྐྱིད་ཕུན་སུམ་ཚོགས་པར་ཤོག་ཅིག་འདོད་པའི་ལོངས་སྤྱོད་ཐམས་ཅད་ཆར་བཞིན་དུ་འབབ་པར་ཤོག་ཅིག་ཟེར་དུས་དགོས་འདོད་ཀྱི་བསམ་དོན་ཐམས་ཅད་ཆོས་ཀྱིས་འགྲུབ་ཤོག་ཅེས་ནས་ཕར་བལྟས་ན་ཕྱི་རོལ་མུ་སྟེགས་པ་དེ་ཚོ་ཐམས་ཅད་ཀྱིས་ལྷ་ལ་སྐྱབས་བཅོལ་བ་འདྲ་བོ་འདྲ་ཅིག་ཕྱོགས་གཅིག་ནས་བལྟས་ན་ནི་སངས་རྒྱས་དང་དཀོན་མཆོག་གསུམ་ཟེར་མཁན་འདྲ་བོ་དང་། དེ་ནང་གི་བླ་མ་ཡི་དམ་མཁའ་འགྲོ། ཆོས་སྐྱོང་དམ་ཅན་རྒྱ་མཚོའི་ཚོགས་དང་བཅས་པ་ཐམས་ཅད་ནི་རང་གི་གཡོག་པོ་མེད་འགྲོ་གཡོག་མོ་མེད་འགྲོ་བསམ་བསམ་གྱིས། རང་ཉིད་ཀྱི་དགེ་བ་ནི་སྒྲུབ་མི་དགོས་ཀྱི། བདེ་བ་རྩ་ནས་སྒྲུབ་མི་དགོས་ཀྱི། ཚང་མ་སངས་རྒྱས་ཁྱོད་ཀྱིས་སྒྲུབ་འོང་བ་ཤོག་ཁྱོད་སྒྲུབ་ཤོག་ཟེར་དེ་ནས། སྡིག་པ་རང་གི་རྩ་ནས་སྤོང་མི་དགོས་པ་གྱི་ཚང་མ་ཁྱོད་ཀྱིས་སྤོང་འོང་བ་ཤོག་ཟེར་སངས་རྒྱས་ཐམས་ཅད་ཕར་ལས་ཀ་བསྐོས། དེ་ནས་ཅིག་འབོད་འགྲོ་འདི་དུ་འབོད་གང་ཤེས་བྱེད་ཀྱི་ནས། དེ་ཡང་ཁྱབ་བསྒྲགས་གཏོང་གཏོང་བྱེད་ཀྱི་ཀ་མེད་ཀ་མགོ་གང་རེ་ཙམ་པོའི་ས་ཀ་ཀེ་ལ་ཐོད་པ་འདྲ་ཏོག་སྐོར་ར་འདྲ་རྒྱག་ན་ཆོས་པར་གྱི་རྒྱོབ་པ་ང་གི་ཅིག་དཀོན་མཆོག་ལ་ལས་ཀ་མང་པོ་ཅིག་བསྐོས་ཀྱི་ནས་འབོད་ལོང་བྱེད་དགོས་ཟེར་ཞིག་ནས་ཡིན་ན་འབོད་ལོང་བྱེད་ཚད་ཐམས་ཅད་ཅིག་པར་འདྲ་བརྒྱབ་དེ་ནས་དྲ་རྒྱ་ཁག་ལ་ཅིག་བཀྲམ་འདུག་དུས་ཙ་ནས། དེ་ནི་ཐམས་ཅད་དཔེ་ཧ་ལས་པའི་གི་དེ་ནི་སེམས་འདུལ་ན་འདུལ་སྟངས་མི་ཤེས། ཆོས་སྒྲུབ་ན་སྒྲུབ་སྟངས་མ་ཤེས་པར་བ།